ཨ་ནི་ད་རིང་ང་ཚོ་སློབ་ཚན་ཚོགས་ཡ་དེ་ཚོགས་ཐེངས་མཐའ་མ་དེ་རེད། ཡིན་ན་ལ་ང་དེ་རིང་ཁྱོད་ཚོ་གཏམ་བཟང་ཅིག་བཤད་ལ་ཡ། ད་རེས་ཀྱི་ཟླ་བ་དེ་ཁ་ཅིག་རྩོམ་ཡིག་འགྲན་བསྡུར་དེ་ཨང་དང་པོ་དེ་ང་ཚོའི་འཛིན་གྲྭ་བུ་ཅིག་ཐོབ་ཤག་ཁྱེད་རང་ཚོ་བྱས་ན་དེ་བུ་ཅིག་ཡིན་ས་རེད། བུ་མོ་ཅིག་ཡིན་ས་རེད། བུ་མོ་རེད། བུ་མོ་རེད། ག་རེ་བྱས་ནས། བུ་དེ་ཚོ་ཐེབས་རྩ་ཡོད་རེད། རྒན་ལགས། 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 ད་བུ་དེ་ཚོ་ཁྱོད་ཚོ་ལོ་ཆུང་ཡག་པོ་བྱེད་ཤོག་མ་གཏོགས་དེ་ཁྱོད་ཚོ་བུ་མོ་དེ་ཚོ་གཞི་ཟིན་ས་མ་རེད། ད་ཁྱོད་ཚོ་ངུ་ས་ས་མ་རེད། རྒན་ལགས། རྒན་ལགས། ཡིན་ན་ཡང་བུ་ནི་སྟོབས་ཆེན་པོ་ཡོད། བུ་དེ་སྟོབས་བསོད་ནམས་ཆེན་པོ་ཡོད། ཡོད་ར། སུ་ལ། པཱ་ལགས། ང་པཱ་ལགས་ལ་ས་ཡ། ང་ཚོ་བུ་བུ་མོ་ཟེར་ཡ་དེ་བསོད་ནམས་ཆེ་ཆུང་ཡོད་མ་རེད་ད། མ་འོངས་པ་ན་སུས་སློབ་སྦྱོང་ཡག་ག་བྱས་ན་དེ་བསོད་ནམས་ཆེ་བ་ཆགས་ཀྱི་རེད་ད། ཧ་གོ་ས་ཡ། འདི་ཁོ་ཚོ་ཚོ་ཉན་ཤོག་ཨ། ཡང་ཉན་ཤོག་དེ། ད་རེས་ཟླ་བ་ཁ་ཅིག་རྩོམ་རིག་གི་བྱ་དགའ་ཨང་དང་པོ་བྱ་ཉིན་འདི་ང་ཚོའི་འཛིན་གྲྭ་གི་སློབ་མ་མཚམས་གཅོད་ལགས་རེད། ཚང་མ་ལག་པ་བརྡབ། སློབ་མ་མཚམས་གཅོད་ལགས་ཡང་བྱ་དགའ་ལེན་པ་དང་། ད་རེས་ཀྱི་ཚོགས་ཐེངས་མཐའ་མ་དེ་ང་ཚོ་གི་སློབ་གྲྭ་གི་ཚགས་པར་སྒང་ལ་བཀོད་བཞག་རྒྱུ། ཡང་ན་སློབ་མ་མཚམས་གཅོད་ལགས་ཨང་རིམ་དང་པོ་རྒྱག་རྒྱུ་གི་རྩོམ་དེ་ནི་འཛིན་གྲོགས་ཚང་མ་ལ་ཀློག་གི་རེད། ནི་ཚང་མ་གི་མཉམ་དུ་ནི་ཟུར་ཟུར་ས་ནས་ཀློག་རོགས་གྱིས། མཚམས་གཅོད་ལགས་ཡར་ཕེབས་རོགས་གནང་། ངའི་ཨ་མའི་མཚན་ལ་ཟླ་བ་བུ་ཁྲིད་ཟེར། ཁོང་དགུང་ལོ་37ཡིན། ཁོ་མོར་བུ་མོ་བརྒྱད་ཡོད། ང་ནི་དེ་ཁྲོད་ཀྱི་ཆུང་ཤོས་བཞི་པ་ཡིན། ད་ལྟ་ཨ་མ་ལགས་ང་འདི་སྲིང་མོ་མེད། དཀྲུག་ར་མི་འདུག་དཀྲུག་ར་ང་རང་དཀྲུག་ར་མི་འདུག་ཨ་མ་དཀྲུག་ར་ཁྱེད་རང་ཉལ་བསྡད་ན་འགྲིག་རེད། ཉལ་བསྡད་ན། ཨ་མ་ལགས་ཡ་མ་ཞག་པ་ཕེབས་དུས་ང་བཙན་དུས། ཡ་ཡ་ཡ་ཡ། ཚེ་རིང་ཆུ་ནང་ད་ནི། ཚེ་རིང་ཆུ་ནང་། ཨ་ནི་གཟུགས་པོ་ལྕགས་པོ་ཅིག་ཁྱེད་རང་ཨ་ལས་ཁྱེད་རང་གཟུགས་པོ་མཐོ་པོ་ཆགས་ཚར་འདུག་ཨ་ནི་ད་སྐྱེ་འདའ་ཤ་ཚ་རེད་པས། ཨོ་གང་ལྟར་ཨ་མ་ལགས་ད་ལྟའི་ཟླ་བ་ནས་ཤ་རེད། ཨ་ལས་རེད་པས་ལ། ཨ་ལས་མི་ཅི་ཚུ་ཚུ་ལས་ཨ་ལས་ཨ་ལས་ཨ་ནི་གཟུགས་པོ་ལ་ལྕགས་པོ་གནང་ལོ། ལགས་སེ་ལགས་སེ་ཐུགས་རྗེ་གནང་། ད་ཟུར་ཟུར་ལ་ཕེབས་ཨ་མ་ལགས། དེ་མིན་ལོ་ལོན་ཚོ་འགྲོ་གི་རེད། ད་ཆར་འདི་ཁ་ར་དཀའ་ལས་དཔེ་འདུག་ཨ། འདི་ནས་ཇི་ལྟར་ཞུ་ཡ་ར་དེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཁ་སང་ད་ལྟ་བར་དུ་ཕྲུ་གུ་བརྒྱད་ཡོད་རེད། ཚང་མ་བུ་མོ་རེད། ད་ཁོ་ཚོས་ཞབས་བརྟན་མང་པོ་ཟིག་སྒྲུབ་གི་འདུག་ད་བུ་ཟིག་མ་སྐྱེས་ན་ཅིག་བུ་ཟིག་གི་བསོད་ནམས་ད་ཡོད་ས་མ་རེད། ད་ལྟ་ད་ཕྲུ་གུ་གཅིག་སྐྱེས་འདུག་ད་འདི་ཕལ་ཆེར་བུ་མེད་ན་ད་ཚར་ས་རེད། དེ་ནས་ཁོང་ཚོ་ལྷ་ལུང་ཚང་གི་རིགས་རྒྱུད་དུ་ད་ཆད་སོང་རེད་ད། ལྷ་ལུང་དཔོན་ཚང་སོང་ཟེར་ན་སྔོན་མ་ཡིན་ན་ད་སྐད་གྲགས་ཆེན་པོ་ཟིག་རེད། ད་དངོས་གནས་ཧ་གོ་པོ་ཁ་ཟིག་ན་འོད་ཁ་ད་ལྕགས་ཟིག་དཔེ་ནང་བཞིན། ད་དགྲ་འདུལ་གི་རིང་ད་མཚན་སྙན་གྲགས་ཚང་མ་ཉམས་ཚར་སོང་། གྲྭ་ས་ལ་བསྡད་བསྡད་ནས་ཏག་ཏག་རེད་པ། གྲྭ་པ་མ་ལོག་ན། ཁོ་པཱ་ལགས་གི་ཅིག་ཕ་ཤུལ་མི་ཆི་ལ་གི་ཆེད་དུ་ཁོ་གྲྭ་ལོག་ཅིག་གི་ཅིག་གཞི་ན་འགྲོ་འཛིན་གྱི་ཟིན་ནར། ད་གང་ལྟར་རི་བོང་རི་བོང་ཤོར། སྡོམ་པ་སྡོམ་པ་ཤོར་ཟིན་ནོ་དཔེ་ནང་བཞིན་ཆགས་སོང་ང་། འདི་འདྲ་བོ་རེད། པཱ་ལགས་སླེབས་སོང་། པཱ་ལགས། པཱ་ལགས། པཱ་ལགས་ངའི་རྩོམ་ཡིག་ཚགས་པར་ནང་ལ་བསྐུར་འདུག་ང་ནི་པཱ་ལགས་ཁྱེད། ཨ་མ་ནང་སྡོད། པཱ་ལགས་སྙན་པོ་ཁྱེད། སྙན་པོ་ཡོད། སྡོད། ལམ་ཧ་ཅང་། ཨོ། སང་སང་ན་ད་ཕལ་ཆེར་ཆུ་ཚོད་7པ་ཙམ་ཞིག་མིན་འདུག་དེ་འདྲ་ཞིག་ཨ་ནི་ལྷ་ཕེབས་སོང་། ལྷ་ཕེབས་དེ་ན་ནི་ཧ་ལམ་ཚར་དུས་ཙམ་པ་ང་ཚོ་མཇལ་ཁ་རབ་ཞུས་ཅན་ཡིན། ཧ་ལམ་མི་100ལྷག་ཙམ་ཡོད་ས་རེད་འདུག་ད། མི་ཞུགས་འདུག་ཨ་ནི་རྩིས་པོ་ཤེས་རབ་རྒྱལ་མཚན་ཡོད་པ། ཨ་ནི་རྩིས་པོ་ཤེས་རབ་རྒྱལ་མཚན་ནི་རྩིས་མཁས་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་པའི་སྐད་གྲགས་ཡོད་རེད། བྱས་ཙང་ཨ་ནི་ཨ་འདི་ད་ཁོ་རང་རྩར་ཕྱིན་བྱས་ཡང་རྩིས་ཅིག་སྐོར་ར་ཅིག་ཟེར་བ་ཕྱིན། ཏག་ཏག་ཁོ་རང་ནང་ལ་བསྡད་བཞག་མི། ཨ་ནི་ཡང་འདུག་སེ་ཞུས་ཡོད། ངས་རྩིས་སྐོར་ནས་མི་རྩིས་ཡང་ནང་ལ་དེ་ཡག་པོ་ཞེ་པོ་འདུག་ཟེར་གྱི་འདུག་ཡིན་ན་ལས་ད་བར་ཆད་ཏོག་ཙམ་འདུག་ཟེར། ད་བར་ཆད་དེ་ཟློག་ཡས་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སྤུ་གུ་དགུ་སྐྱེ་མཁན་གྱི་ཨ་མ་གཅིག་གི་དུག་ལོག་ཅིག་དགོས་འདུག་ཟེར་གྱི་འདུག་དེ་ང་ཁོ་རང་རྩིས་པའི་རྩ་ནས་མར་མྱོང་བྱས་ཨ་མ་ཨ་ནི་བའི་སྤུ་གུ་དགུ་སྐྱེ་མཁན་ཨ་མ་འདི་རྩར་ཕྱིན་ཡིན། ད་འདུག་བར་ཆད་ཏོག་ཙམ་འདུག་བྱས་ཙང་དུག་ལོག་དེ་འདྲ་ཅིག་དགོས་འདུག་ཁྱེད་རང་གིས་ཨ་ནི་གནང་རོགས་གནང་ཟེར་ཞུས་པ་ཡིན་ན། ཨ་ཙི་ཉིན་དང་ཉིན་ཟེར་ཁོ་རང་ག་དཔེ་མི་སྲིད་གི་ཨ་ནི་ཐུགས་ཁུར་ཞིག་གནང་གི་མི། ཉིན་དང་ཉིན་ཟེར་ལམ་སང་ཕུད་བྱས་མི་ང་ལ་གནང་སོང་ད། ཨ་འདི། དུག་ལོག་འདི་ཁྱེར་ཡོད་ད། ད་འདི། འོ་འདི་རེད་དེ། ཡ་བུ་མོ་འདི་ལག་མ་འཆང་ཧ་ཅང་འདི་བཙོག་པོ་ཆགས་ཀྱི་རེད། བུ་མོ་འདི་བསྡད་ཚུལ་བཅས་མི་འདུག་དེ་འདྲའི་སྤུ་གུ་ཞིག་འདུག་ད་ཁྱོད་ཀྱི་གཟུགས་པོ་སུས་འགྲོ་ཡོད་རེད་བ། བུ་མོ་སློབ་གྲྭ་བཏང་ན་ལས་རྒྱ་འཇོན་ཡག་རྒྱ་ཡོད་མ་རེད། དེ་ལས་བུ་མོ་ནང་ལ་ཉར། རང་གི་ལས་ཀ་ཅི་ཡིན་རོགས་པ་ཉར་ལྟོས། ད་པཱ་ལགས་དེ་འདྲས་ཟེར་རྒྱུ་ཡོད་མ་ད། ལམ་སང་བུ་མོ་དེ་མཐོ་སློབ་ལ་བཏང་རྒྱུ་ཡོད་མ་རེད་ཟེར། བུ་མོ་དེ་མཐོ་སློབ་ལ་བཏང་ན་སློབ་སྦྱོང་ཡོང་མ་རེད་ཟེར། ལམ་སང་གཉའ་བཅག་རྒྱུ་ཡོད་མ་ད་པཱ་ལགས། ད་བུ་མོ་སློབ་གྲྭ་ཆེན་པོ་ཕྱིན་ན་ལས་དམིགས་བསལ་བར་ཆད་བཞག་ཡག་རྒྱ་ཡོད་མ་རེད། པ་ཕ་ང་རང་གཉིས་ནང་བཞིན་འཚོ་བ་སྐྱེལ་བཅུག་ཉན་པས་དེ་འདྲས། དེང་སང་སློབ་གྲྭ་ཆེན་པོ་འགྲོ་བའི་བུ་མོ་དེ་ཚོ་ནང་སླེབས་ནས་ཁ་ལག་ཡག་པོ་ཞིག་བཟོ་ཤེས་ཀྱི་མི་འདུག་ཨ། ད་ང་གཉིས་བུ་མོ་མཐོ་སློབ་ལ་མུ་མཐུད་བྱས་བཏང་དགོས་ད་པཱ་ལགས། དེ་ཙམ་མ་ཟད་ཨ་ནི་རྒྱ་གར་སློབ་གྲྭ་ཆེན་པོ་འགྲོ་ཡོང་དེ་ཚོ་ད་བོད་སློབ་གཉེར་ཆེད་དུ་མ་བྱེད་ཆེད་ནས་ལོ་ལ་ཡང་འབུམ་ཁ་ཤས་རེད་ཟེར་གྱི་འདུག་ཨ་ནི། ད་ལོ་DCB་ཁྱོན་ཡོངས་ནས་ཨང་དང་པོ་ལེན་འདུག་ད། བརྒྱ་ཆ་95་ཙམ་ཞིག་ལེན་ཤག་ཨ་ནི་སྤྲུལ་སྐུ་དང་ལྷ་པ་དང་ཚང་མས་གསུངས་འདུག་ཨ། ད་ད་རེས་བུ་གཅིག་སྐྱེ་གི་རེད་ཟེར། བྱས་ཙང་བུ་སྐྱེས་སོང་ན་བུ་སློབ་གྲྭ་ཆེན་མོ་བཏང་ཆོག་གི་རེད་བ་ཡ། ད་ཁྱེད་རང་གཉིས་ལངས་ཚར་བས་གཅིན་པ་བཏང་རྒྱུ། རྒྱུ་རྒྱུ་རྒྱུ། ལངས་ཚར་བས། ཡ། ཨ་ཡོ། ཚོ། ཡ། ད་འདི་སུས་བཀྲུས་སོང་ཡ། ཝེ། འདི་སུས་བཀྲུས་པ། ཨ་མ་སྤུ་གུ་དགུ་བྱ་བའི་འོ་ཆུ་འདི་སུས་བཀྲུས་པ། འདི་ཅི་ཟེར་གི་ཅི་ཟེར་གི། ཝེ་ཝེ། ག་ཅི་སོང་ག་ཅི་སོང་། མཚམས་གཅོད། མགྱོགས་པོ་སྨན་ཁང་ཁ་པར་རྒྱོབ། འདི་ཞུ་ད་ག་ཅི། ཝེ། དེ་ནས་མེད། ད་ང་གར་བྱ་བ་ད་ང་ལས་མ་ཚར་རེད། མཚམས་གཅོད་མོ་ལས་མ་ཚར་རེད་ཨ། ད་ང་ནི་ང་གར་བྱེད་ན་ལས་ཉོན་མི་འདུག་ཨ། ད་ང་དཀའ་ལས་སྟོབས་ན་དེ་སྐྱོ། བླ་མའི་སྐུ་མདུན་ལས་བྱ། ལྷ་པའི་མདུན་ལས་བྱ། སྲིད་པའི་སྐུ་མདུན་ལས་རྩིས་ཤ་ག་བྱ། ཚང་མས་ང་སྤུ་གུ་བུ་ཞིག་སྐྱེ་ས་རེད་ཟེར་བཀའ་གནང་རེད་ཟེར། ད་ང་ད་ལྟ་ད་གར་ཆོག་རེད་ད་ང་། ང་དཀོན་མཆོག་གིས་གཟིགས་མེད་རེད། ད་ང་བསོད་སྐམ་པོ་རེད་ཨ། སྒོ་ཁ་ཅན་སི་ཁང་། མི་རྒྱ་རྒྱུ། འདི་དང་ལོ་ལོ་འདི་འདི། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་པོ་ཏ་ལ་དྲང་ངེས་ཚན་པའི་ལས་རིམ་འདིའི་ནང་ལ་ཡ། འཛམ་གླིང་ནང་ལ་ཡང་ཆེས་སྙན་གྲགས་ལྡན་པ་དང་། ད་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆེས་ཐོག་མ་ཡིན་པའི་ཀླད་པའི་གཤག་བཅོས་གནང་མཁན་སྨན་པ་ཟླ་བ་སྒྲོལ་མ་ལགས་གདན་འདྲེན་ཞུས་རྗེས་གླེང་མོལ་ཞུ་ཡས་ཡིན། ཟླ་བ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་རང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རང་ར་ཅིག་ཡིན་པ་ཡིན་ན་གཅིག་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཀླད་པ་གཤག་བཅོས་གནང་མཁན་ཐོག་མ་དེ་གཅིག་པོ་མ་རེད། ད་འཛམ་གླིང་ནང་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཁྱེད་རང་ད་ག་ཙམ་ཅིག་སྐད་གྲགས་ཆགས་ཡོད་དུས་ཙམ་པ། ང་ཚོའི་ད་ཅིག་གསན་མཁན་དང་གཟིགས་མཁན་དེ་གས་ལ་ཡ་ཁྱེད་རང་ད་ལྟ་བར་དུ་དེ་སླེབས་ཐུབ་པ་དེ་གི་ད་ཅིག་བརྒྱུད་རིམ་ཅིག་ངོ་སྤྲོད་གནང་རོགས་གནང་། ད་ང་ད་ལྟ་ག་རེ་ཆགས་པ་དེ་ཚང་མ་ངའི་ཨ་མ་ལགས་བཀའ་དྲིན་ཡིན། ཨ་མ་ལགས་ཀྱིས་ལས་ཀ་དང་དཀའ་ལས་བརྒྱབ་བྱས་ཨ་ནི་ང་ལ་རྒྱབ་སྐྱོར་གནང་བྱས་ང་ད་རེས་དེ་སླེབས་པ་རེད། ཨ་ནི་སློབ་སྦྱོང་ཐོག་ལ་ཡིན་ན་ང་ཆུང་དུས་ནས་བོད་གཞུང་སློབ་གྲྭ་ཕྱིན་པ་ཡིན། དེ་ནས་ང་སློབ་ཡོན་ཐོབ་བྱས་ང་ཕྱི་རྒྱལ་ལ་UMass Med ལ་སློབ་སྦྱོང་སྦྱང་ཡག་གི་གོ་སྐབས་རག་སོང་། ཨ་ནི་ད་ང་ད་ལྟ་Mayo Clinic ལ་ཀླད་པ་གཤག་བཅོས་བྱེད་མཁན་ཅིག་ཡིན། ལགས་སེ། ད་ཅིག་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ད་ཅིག་སོ་སོའི་གི་ཕྱག་ལས་ཐོག་ལ་ཡ་འཛམ་གླིང་ནང་ལ་སྙན་གྲགས་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཁྱེད་རང་གི་ནུས་པ་དང་ཤེས་ཡོན་འདི་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ནུས་པ་སྤུངས་ཡས་དང་ཨ་འདྲའི་འཆར་གཞི་ཡིན་ནའི་གལ་ཡོད་ན། ཡིན་དང་ཡིན། འདི་ད་ཡིན་དང་ཡིན། ཀླད་པ་གཤག་བཅོས་བྱེད་ཡག་གི་སྨན་ཁང་ཆེན་པོ་ཞིག་བཙུགས་ཡག་གི་རེ་བ་ཞིག་ཡོད། ལགས་སེ། ཐུགས་རྗེ་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་ལ་རང་ཡོད།